རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་རྒྱང་བསྒྲགས་དང་བརྙན་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ཨ་མི་རི་ཀ་དང་རྒྱ་ནག་གི་བར་དུ་ཕྱི་སྲིད་འབྲེལ་ལམ་ཇེ་སྡུག་ལ་སོང་བའི་སྐབས་སུ། ཨ་རིའི་སྲིད་འཛིན་ཁྲི་རམ་གྱི་ངོས་ནས་ཊིག་ཊོག་དང་སྐད་འཕྲིན་གཉིས་ཨ་རིའི་ནང་ལ་བཀག་སྡོམ་བྱ་རྒྱུའི་སྐོར་ནས་གསུངས་པ་དེ་ལྟར། ཚེས་20་གི་ཉིན་ནས་ཨ་མི་རི་ཀ་གི་ནང་ལ་རྒྱ་ནག་གིས་བཟོས་པའི་སྐད་འཕྲིན་བཀག་སྡོམ་བྱ་རྒྱུའི་བཀའ་རྒྱ་བསྒྲགས་ཡོད་པ་རེད། དེ་རིང་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། ཨ་མི་རི་ཀའི་ནང་ལ་རྒྱ་ནག་གིས་བཟོས་པའི་སྐད་འཕྲིན་བཀག་སྡོམ་བྱ་དགོས་པའི་དགོས་དམིགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐེངས་འདིའི་ཀུན་གླེང་ལས་རིམ་དུ་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ད་ངའི་དྲི་བ་ཐོག་མ་དེ་ཡིན་ན། ཉེ་ཆར་ཟླ་བ་གཉིས་ཙམ་གྱི་གོང་ནས་སྲིད་འཛིན་ཁྲི་རམ་གྱི་ངོས་ནས་རྒྱ་ནག་གི་བརྡ་འཕྲིན་ད་དཔེ་བཤད་ན་ད་ལྟ་ཊིག་ཊོག་དང་ཨ་ནི་སྐད་འཕྲིན་དེ་ཚོ་ཨ་རི་གི་ནང་ལ་བཀག་སྡོམ་བྱེད་ཀྱི་ཡིན་ལབ་ནས་སྐད་ཆ་དེ་བྱུང་བ་དང་། ཨ་ནི་ཁེ་ཉིན་ཚེས་20་གཟའ་ཉི་མ་གི་མཚན་གུང་ལ་སྐད་འཕྲིན་བཀག་སྡོམ་བྱེད་ཡ་གི་བཀའ་རྒྱ་ཕེབས་ཡོད་པ་རེད་དེ། རྒྱ་ནག་གི་འདི་ཨ་རིའི་ནང་ཁུལ་ལ་ཡོད་པའི་སྐད་འཕྲིན་བེད་སྤྱོད་གཏོང་མཁན་གྱི་མཐུན་ཚོགས་ཤིག་གིས་དེ་ད་ཨ་རིའི་གཞི་རྩའི་རྩ་འཛིན་གཏམ་བརྗོད་རང་དབང་དང་འབྲེལ་བ་འདུག་ལབ་བྱས་ནས་ཁྲིམས་ཁང་ལ་ཞུ་གཏུག་བྱས་བྱས། ད་ད་ལྟ་གནས་སྐབས་སྐད་འཕྲིན་སྒོ་རྒྱག་ཡ་དེ་ཕྱིར་འགྱངས་བྱས་ཡོད་པ་རེད་བ། ད་འདིའི་སྒང་ལ་རྒྱ་རིགས་དབྱེ་ཞིབ་པ་དང་ཨ་ནི་ཨ་རིའི་ནང་ལ་ཡོད་པ་གི་སྐད་འཕྲིན་བེད་སྤྱོད་གཏོང་མཁན་གྱི་རྒྱ་རིགས་དེ་ཚོ་གི་བཤད་བརྗོད་དང་དེ་འདྲའི་ཧ་ལས་པ་མང་པོ་སྤེལ་ཡོད་རྒྱུ་མཐོང་སོང་། ཀུན་དགའ་ལགས་ཀྱིས་དེ་ཚོ་སྒང་ལ་ཅིག་གཟིགས་ཡོད་ན་ག་འདྲས་གསུང་གི་འདུག་ཁོ་ཚོས། སྤྱིར་བཏང་ད་ལྟ་གནས་ཚུལ་འདི་ད་ཁ་སང་ནས་བྱས་བྱས་ད་ལྟ་ཏོའུ་དབྱིན་ཟེར་དེ་རེད་པ། ཊིག་ཊོག་སྐད་ཆ་བཤད་དུས་ནས་བྱས་དེའི་སྐོར་ལ་ཡང་བགྲོ་གླེང་མང་པོ་བྱེད་ཀྱི་ཡོད་རེད། རྒྱ་རིགས་ནང་ལོགས་ལ། འདི་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། སྐད་འཕྲིན་ཨ་རི་ནང་ལ་བེད་སྤྱོད་བཏང་མཁན་མང་ཤོས་དེ་རྒྱ་རིགས་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་སྒོ་བརྒྱབ་པ་ཡིན་ན། ཨ་ནི་ཡག་པོ་རེད་ཟེར་མཁན་གཅིག་དང་། དེའི་སྒོ་བརྒྱབ་ན་འགྲིག་གི་མི་འདུག་ཟེར་མཁན་གཅིག་གི་ལྟ་ཚུལ་རུ་གཅིག་ལྟ་ཚུལ་གཉིས་ཡོང་གི་ཡོད་རེད། དེའི་ནང་ལ་ཡང་། ད་ལྟ་ཚུལ་གཉིས་ཡོང་དགོས་ཡག་གི་རྒྱུ་མཚན་དེ་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སོ་སོ་སོའི་འཚོ་བ་སྐྱེལ་སྟངས་ལོགས་ཀ་ཡིན་པ་དང་། སོ་སོ་སོའི་ནམ་རྒྱུན་ལས་ཀའི་ཁོར་ཡུག་མ་འདྲ་བའི་དབང་གིས་ལྟ་ཚུལ་མ་འདྲ་གཉིས་ཡོང་གི་ཡོད་རེད། ད་སྤྱིར་བཏང་ནམ་རྒྱུན་ག་རེ་ཟེར་ན། ཆབ་སྲིད་ལ་ཡང་ཇུས་གཏོགས་མ་བྱས་པ་བྱས། སོ་སོ་སྒེར་འབྲེལ་རང་གི་ཐོག་ལ་ཡང་སྐད་འཕྲིན་བེད་སྤྱོད་བྱས་བསྡད་མཁན་གྱི་མི་དེ་ཚོའི་བསམ་བློའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ཕ་གིའི་རྒྱ་ནག་ལ་ཡང་འབྲེལ་བ་བྱེད་ཡག་གི་ལམ་ཁ་དེ་ཆད་སོང་། ད་སྐད་འཕྲིན་མེད་པ་ཡིན་ན་ཨ་ནི་སྲོལ་རྒྱུན་གྱི་ཁ་པར་ཐོག་ལོག་ནི་མི་ཤེས། ཨ་ནི་འབྲེལ་བ་བྱེད་ས་མི་འདུག་འདི་ཨ་རི་གཞུང་གི་བྱེད་སྟངས་དེ་ཡག་པོ་མ་རེད། སྐད་འཕྲིན་ཟེར་ཡག་ཁོ་རང་ག་རེ་རེད་ཟེར་ན། དེང་དུས་འཕྲུལ་ལས་ལ་བརྟེན་བྱས་བཟོས་བྱས་པའི་མཉེན་ཆས་ཅིག་རེད། མཉེན་ཆས་ཁོ་རང་སྡུག་ཅག་གང་ཡང་ཡོད་མ་རེད། བྱེད་ཀྱི་ཡིན་པ་ཡིན་ན་མཉེན་ཆས་འདི་བཟོ་མཁན་དེ་སུ་རེད་ཟེར་ན། ཐེང་ཞུན་ཝང་ཟེར་གྱི་ཡོད་རེད། འདི་རེད། བྱེད་སྟངས་འདི་འདྲ་ཡིན་དུས་གལ་སྲིད་ཉེས་པ་རབ་བཏང་གི་ཡིན་ན། ཨ་ནི་བྱ་ཐབས་རབ་བཟུང་གི་ཡིན་ན་ཐེང་ཞུན་ཝང་ལ་བལྟས་བྱས་བཟོ་དགོས་ཀྱི་རེད། ཨ་ནི་ཐེང་ཞུན་ཝང་དེ་ག་རེ་ཟེར་ན། འདི་འདྲས་བྱས་ནི་ཨ་ནི་ཆེད་མངགས་བཀག་པ་ཡིན་གྱི་མ་རེད། ཐེང་ཞུན་ཝང་ལ་ཡང་རྒྱ་ནག་གཞུང་གི་གནོན་ཤུགས་ཡོད་ཙང་། ཨ་ནི་ཁོ་རང་ཚོའི་དེའི་ནང་ལ་སྐད་འཕྲིན་གྱི་ད་ཅིག་གུ་རུབ་ནམ་རྒྱུན་དེ་འདྲས་ཀྱི་སྐད་འཕྲིན་ཚོགས་པ་ཡོད་ན་བཀག་ཡ་དང་དམ་དྲག་མང་པོ་ཞིག་ཡོད་པ་རེད། དེ་གས་འདི་ཐེང་ཞུན་ཝང་དང་རྒྱ་ནག་གཞུང་གིས་བྱེད་འཇོག་རེད་མི་ཤེས། མཉེན་ཆས་སྐད་འཕྲིན་རང་གི་མཉེན་ཆས་ཀྱིས་བྱེད་འཇོག་མ་རེད། དེ་འདྲ་ཡིན་དུས་འདི་འགྲིག་གི་ཡོད་མ་རེད་ཟེར་ཁོང་ཚོའི་བསམ་སྟངས་དང་འདི་འདི་རེད། ད་དེ་མིན་པའི་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་མཁན་དང་། ཨ་ནི་རྒྱ་ནག་གི་ཅིག་དམངས་གཙོ་སྒྱུར་མཁན་གྱི་ཆབ་སྲིད་ཀྱི་ལས་འགུལ་བྱེད་མཁན་དང་། ཁོང་ཚོའི་ངོས་ནས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ད་ལྟ་རྒྱ་ནག་གུང་ཁྲན་གཞུང་གིས་ཨ་ནི་ཨ་མི་རི་ཀ་གཙོས་པའི་འཛམ་བུ་གླིང་གི་རྒྱལ་ཁབ་ནང་ལོགས་ལ་གཞུང་ཚབ་ཁག་དང་རྒྱ་རིགས་ཀྱི་སྐྱིད་སྡུག་འདྲ་མི་འདྲ། གཞུང་ཚབ་དང་འབྲེལ་བ་ཡོད་པའི་སྐྱིད་སྡུག་འདྲ་མི་འདྲ་བརྒྱུད་བྱས། ཨ་ནི་གུང་ཁྲན་ཏང་གི་ལྟ་གྲུབ་ཁྱབ་བསྒྲགས་བྱེད་ཡག་དང་། ཨ་ནི་ཁོ་རང་ཚོའི་དམར་པོའི་སྲིད་ཇུས་ཁྱབ་བསྒྲགས་བྱེད་དུས་གང་ག་སྐད་འཕྲིན་བརྒྱུད་བྱས་བྱེད་ཀྱི་ཡོད་རེད། ཨ་ནི་སྐད་འཕྲིན་བརྒྱུད་བྱས་ཚུར་བཏང་ཡག་ལ་ཡང་དགག་བྱ་མེད་པ་གང་ཞིག་ལ། ང་ཚོས་འདི་ནས་ཨ་ནི་ཕར་འགྲོ་དགོས་ཡག་ད་དཔེར་ན་ཁོ་ཚོས་དཔེ་མཚོན་དུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔེར་ན་ལིའུ་ཞའོ་པོ་ཟེར་ཡག་ཚིག་ཅིག་བརྒྱབ་པ་ཡིན་ན་སྐད་འཕྲིན་ནང་ལ་བཀག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་འདི་འགྲིག་གི་མ་རེད་ཟེར། ད་ལྟ་ཚུལ་མ་འདྲ་ར་པོ་ཡོད་མཁན་འདི་འདྲ་གཉིས་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ཀུན་དགའ་ལགས། ད་སྤྱིར་བཏང་ཨ་མི་རི་ཀ་གི་ནང་གི་སྐད་འཕྲིན་བེད་སྤྱོད་གཏོང་མཁན་དེ་རྒྱ་རིགས་དང་ཨ་ནི་རྒྱ་ནག་དང་འབྲེལ་བ་ཡོད་མཁན་གྱི་མི་དེ་ཚོ་ཆགས་ཡོད་རེད། ཨ་རི་བ་ཁོ་ཚོ་གི་ནང་ལ་སྐད་འཕྲིན་བེད་སྤྱོད་བཏང་ཡག་གི་ཤུགས་ཆེ་ཆུང་ག་འདྲ་ཡོད་ན། སྤྱིར་བཏང་ཨ་རི་བའི་ནང་ལོགས་ལ་ཡང་སྐད་འཕྲིན་བེད་སྤྱོད་བཏང་མཁན་དེ་ཤུགས་ཆེན་པོ་ད་མ་རེད་དེ། ཤུགས་ཆེ་ཤོས་དེ་རྒྱ་རིགས་ནང་ལོགས་རེད། དཔེར་ན་གནམ་ཐང་ཁ་ཤས་ལ་ཡང་། ཕྱི་རྒྱལ་གྱི་གནམ་ཐང་ཁ་ཤས་ལ་ཆ་བཞག་པ་ཡིན་ན། སྐད་འཕྲིན་གྱི་ཐོག་ནས་ཚུར་དངུལ་བཏང་ཡག་དེ་མང་པོ་ཞེ་པོ་ཞིག་བཏང་གི་ཡོད་རེད། ད་ལྟ་རྒྱ་གར་ནང་ལ་ཡང་ཉེ་ཆར་དེ་ག་རེ་བློ་བཟང་ཟེར་མཁན་ཞིག་ཟིན་པ་རེད་ཟེར་བྱས་བྱས་ཅིག་རྙོག་དྲ་མང་པོ་ཞིག་ཐོན་སོང་ང་། རྒྱ་གར་གསར་འགྱུར་ནང་ལ། དེའི་རྡོག་རྡོག་ཅིག་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ཧུང་པའོ་ཟེར་དུས་ག་རེ་འདི་སྒམ་ཆུང་དམར་མོ་ཟེར་ཡག་ཅིག་ཐོན་གྱི་ཡོད་རེད་པ། སྐད་འཕྲིན་ནང་ལ་དངུལ་བཏང་ཡག་ཅིག་དེའི་ཐོག་ནས་ཨ་ནི་དངུལ་བརྗེས་བརྒྱབ་བྱས་དེ་འདྲས་མང་པོ་བྱས་ཤག་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་སྐད་འཕྲིན་གྱི་རིགས་འདི་ཚོང་པའི་ནང་ལ་ཡང་བེད་སྤྱོད་བཏང་ཡག་ཤུགས་ཆེན་པོ་ཡོད་རེད། ཚོང་རྒྱབ་མཁན་ནང་ལ། གནམ་ཐང་ཁག་ཅིག་ལ་ཡང་ད་ལྟ་སྐད་འཕྲིན་རང་གི་ཐོག་ནས་ཨ་ནི་ཉོ་ཆ་རྒྱག་ཡག་དང་དངུལ་ཕར་སྤྲོད་ཚུར་ལེན་བྱེད་ཡག་གི་གནས་ཚུལ་དེ་འདྲས་ཡོད་རེད། ད་ཆེ་ས་ནས་བཤད་པ་ཡིན་ན་ག་རེ་རེད་ཟེར་ན། སྐད་འཕྲིན་མི་མང་བའི་བསམ་བློ་འདི་ནང་ལ། རྒྱ་རིགས་མང་བའི་བསམ་བློ་འདི་ནང་ལ་སྐད་འཕྲིན་སྒོ་བརྒྱབ་པ་འདི་ཨ་ནི་འགྲིག་ཤག་འདི་ག་རེ་ཟེར་ན། རྒྱ་ནག་གཞུང་གིས་ ཕྱི་རྒྱལ་ཁག་ལ་ཡ་ད་ཁོ་རང་ཚོའི་ལྟ་གྲུབ་སྤེལ་ཡ་དོན་དག་ལ་གནོན་ཤུགས་སྤྲད་ཡ་གི་ལམ་ཁ་དེ་བཀག་སོང་ཟེར་གྱི་ཡོད་རེད། ད་རིགས་གཅིག་ག་རེ་རེད་ཟེར་ན། དེ་ཡིས་གང་ལྟར་གནོན་ཤུགས་སྤྲད་ཡ་སྐད་ཆ་མ་རེད། འདི་ཐོབ་ཐང་དང་འབྲེལ་བ་རེད། སྨྲ་བརྗོད་རང་དབང་འཕྲོག་གི་རེད་ཅེས་ལྟ་ཚུལ་ཡོང་ཡ་གཉིས་འདི་རེད། འདི་འདྲ་ཡིན་དུས་ཕྱི་རྒྱལ་རང་གི་ནང་ལོགས་ལ་ཡ་སྐད་འཕྲིན་བེད་སྤྱོད་བཏང་མཁན་འདི་ད་གི་ཚོད་རང་གི་ཤུགས་ཆེན་པོ་མ་རེད་དེ། ཨ་མི་རི་ཀའི་ནང་ལ་ཆ་བཞག་པ་ཡིན་ན་ཚོང་རྒྱབ་མཁན་དང་དེ་འདྲས་མང་པོ་ཅིག་རྒྱ་ནག་ནང་ལོགས་ལ་སྐད་འཕྲིན་བེད་སྤྱོད་བྱེད་ཀྱི་ཡོད་ཙང་། ཨ་ནི་དེ་ལ་ལྟོས་ནས་ཁོང་ཚོས་དེ་བེད་སྤྱོད་བཏང་གི་ཡོད་རེད། ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་སྐད་འཕྲིན་འདི་ཝི་ཆེ་ཊི་མ་གཏོགས་གཞན་དག་ང་ཚོ་འདི་པ་གི་ཅིག་ཊེ་ལི་གྷ་རམ་ཟེར་ཡ་ར་བོ། ཝ་ཊི་སི་ཨེབ་ཟེར་ཡ་ར་བོ། ཨ་ནི་ད་ནང་དག་ལའིན་ཟེར་ཡ་ཚོ་ཕ་གིར་བེད་སྤྱོད་བཏང་ཆོག་གི་ཡོད་མ་རེད་པ། དགག་བྱ་ཡོད་རེད་པ། འདི་མེད་དུས་ཕ་གིའི་ནང་ལོགས་ལ་ཡ་འབྲེལ་བ་བྱེད་དགོས་དུས་ད་སྟབས་བདེ་དང་དགག་བྱ་མེད་པ་སྐད་འཕྲིན་ཡིན་ཙང་། ཨ་ནི་ཕྱི་རྒྱལ་ནང་ལོགས་ནས་སྐད་འཕྲིན་བེད་སྤྱོད་བཏང་གི་ཡོད་རེད། ཀུན་དགའ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ད་ཨ་མི་རི་ཀ་ནང་ལ་ཡོད་རྒྱུ་གི་རྒྱ་རིགས་དེ་ཚོ་གི་ད་སྐད་འཕྲིན་དེ་བེད་སྤྱོད་གཏོང་ཤུགས་ཧ་ལས་པ་ཆེ་ཡ་ཡོད་པ་མ་ཟད། སོ་སོ་གི་འཚོ་བ་གི་ནང་གི་དངུལ་གི་འཁོར་སྐྱོད་ཚང་མ་སྐད་འཕྲིན་གི་ནང་ནས་ད་ཁུག་དམར་ལ་སོགས་པ་ད་ཅ་ལག་ཅིག་ཉོ་ན་ཡ་ད་ག་རང་སྤྲད་གི་ཡོད་རྒྱུ་དང་དེ་ཚོ་གནས་ཚུལ་ཡོད་རེད། ཨ་ནི་དམིགས་བསལ་གི་ཉེན་ཁ་ཆེ་ཤོས་ཅིག་ལ། དེ་ལྟ་བུའི་རྒྱ་རིགས་དེ་ཚོ་གིས་ཨ་མི་རི་ཀ་གི་ནང་ལ་ད་འཚོ་བ་སྐྱེལ་གི་ཡོད་ན་ཡང་སོ་སོའི་གསར་འགྱུར་ལྟ་ས་འཕྲོད་བསྟེན་ཨ་ནི་ད་སློབ་གསོ་ག་འདྲ་ཅིག་གི་སྒང་ལ་བལྟས་པ་ཡིན་ན་ཡང་། དེ་སྐད་འཕྲིན་གི་ནང་གི་ཡིག་ཆ་དེ་ཚོ་ལ་གཞི་ལ་བཞག་སྐད་འཕྲིན་གི་ནང་གི་རྒྱ་ནག་གཞུང་གི་ཨ་ནི་ངོས་ལེན་ཡོད་པ་གི་བརྒྱུད་ལམ་ཁག་བེད་སྤྱོད་བཏང་བྱས་ཨ་ནི་སོ་སོ་ཉི་མ་རེ་རེ་གི་འཚོ་བ་དེ་དེ་ལ་འབྲེལ་བ་ཐུག་གི་འདུག་འདི་ཧ་ལས་པ་གི་ད་ཡ་ཉེན་ཁ་ཚ་བོ་ཅིག་ལ་ངོས་འཛིན་བྱེད་གི་ཡོད་མཁན་འདུག་འདི་སྒང་ལ་ག་འདྲ་དགོངས་གི་འདུག་ཀུན་དགའ་ལགས། དེ་འགྲིག་པ་རེད་ལབ་མཁན་དེ་གའི་ལྟ་བ་དེ་ད་ག་རང་ཟིན་གྱི་ཡོད་རེད། ག་རེ་རེད་ཟེར་ན་སྐད་འཕྲིན་ཟེར་ཡ་དེ་མཉེན་ཆས་ཅིག་རེད། མཉེན་ཆས་དེའི་ཐོག་ལ་ཡ་ཚུར་ག་རེ་བཤད་པ་ཡིན་ནའི་དགག་བྱ་མེད་པ་བྱས། ཨ་ནི་ཕར་ག་རེ་བཤད་པ་ཡིན་ནའི་ལས་ཅིག་རྫི་གསང་པོ་དང་དེ་འདྲས་ཀྱི་ཅིག་རྒྱ་ནག་གཞུང་གི་མ་དགའ་བའི་རིགས་དེ་དཔེར་ན་རྒྱལ་བ་རིན་པོ་ཆེའི་མཚན་ཡིན་ན་སྐད་འཕྲིན་ནང་ཐོན་ཆོག་གི་ཡོད་མ་རེད་པ། ལིའུ་ཞའོ་པོའི་མིང་ཡིན་ན་སྐད་འཕྲིན་ནང་ཐོན་ཆོག་གི་ཡོད་མ་རེད། དེ་འདྲས་བྱེད་དུས་འདི་འགྲིག་གི་མི་འདུག་ཟེར་ལབ་ཀྱི་ཡོད་རེད། ད་སྐད་འཕྲིན་འདི་བྱེད་དུས་ཁོང་ཚོ་ག་རེ་རེད་ཟེར་ན། དེར་ཡོད་མཁན་གྱི་རྒྱ་རིགས་ད་ལྷག་པར་དུ་ཕྱིས་སུ་དེར་སླེབས་བསྡད་མཁན་དེ་གས་འདི་ཨ་ནི་དེང་དུས་ཀྱི་ཤེས་ཚད་ད་གི་ཙམ་ཆེན་པོ་མེད་པ་བྱས། ཨ་ནི་བེད་སྤྱོད་བྱེད་སྟངས་གོམས་བསྡད་པ་དེ་སྐད་འཕྲིན་ཡིན་པ་བྱས། ཨ་ནི་འདི་ཡི་གེ་བྲིས་མ་དགོས་བྱས། སྟབས་བདེ་པོ་ཡིན་དུས་ཨ་ནི་ཁོང་ཚོས་འདི་འགྲིག་གི་མི་འདུག་ཟེར་སྐད་རྒྱག་ཡིན་འདི་རྒྱག་གི་ཡོད་རེད། ད་ཡིན་ན་ཡང་ག་རེ་ཟེར་ན་སྐད་འཕྲིན་གྱི་ཉེན་ཁ་དེ་ཡོད་རེད་པས་ཟེར་ན་ཏན་ཏན་གྱི་ཉེན་ཁ་ཡོད་རེད། དཔེར་ན་ང་ཚོ་བོད་པའི་ནང་ལ་ཆ་བཞག་པ་ཡིན་ནའི། ཁྱེད་རང་ཕལ་ཆེར་མཁྱེན་གྱི་རེད། སྐད་འཕྲིན་བེད་སྤྱོད་བྱེད་མཁན་ཤུགས་ཆེན་པོ་རེད། རྒྱ་གར་ནང་ལ་ཡང་ད་སྐད་འཕྲིན་དེ་བཀག་ཚར་རེད། ད་སྐད་འཕྲིན་བཀག་ཚར་དུས་ཧོབ་ཏེ་འདུག་སེ་བལྟས་པ་ཡིན་ན་བོད་ནང་ལ་ཡང་ཅིག་ད་སྒེར་གྱི་ཁྱིམ་ཚང་ཁྱིམ་ཚང་གི་འབྲེལ་བ་བྱེད་མཁན་དང་དེ་འདྲས་ཀྱི་འབྲེལ་བ་བྱེད་དུས་སྐད་འཕྲིན་དེ་ལམ་ཁ་མེད་དུས་ལམ་ཁ་དུམ་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ལས་ད་ཡིན་ན་ཡང་སྐད་འཕྲིན་ནི་འབྲེལ་བ་བྱས་པའི་རྐྱེན་བྱས་ནི་སྐད་འཕྲིན་ནང་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་པའི་རྐྱེན་བྱས་ནི་སྔ་རྗེས་བོད་ཀྱི་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་འདི་མང་པོ་བྱུང་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་སྐད་འཕྲིན་བེད་སྤྱོད་བྱེད་མཁན་མི་དེའི་ཨ་ནི་འཚོ་བ་སྐྱེལ་སའི་ཁོར་ཡུག་དང་སྐད་འཕྲིན་བེད་སྤྱོད་བཏང་མཁན་གྱི་མི་དེ་དང་ཕར་ཕྱོགས་མི་དེ་ཚོའི་འབྲེལ་བའི་ཐོག་ནས་བལྟས་ཡོང་ན་ཨ་ནི་འདི་ལ་ཡང་ཡག་པོ་བྱུང་བ་རེད། སྡུག་པོ་བྱུང་བ་རེད་ཟེར་ཡས་དེ་འདི་འདྲས་བྱས་བྱས་བྱེད་དགོས་ཀྱི་རེད་བསམ་གྱི་འདུག། ལགས་སོ། དེ་ནས་ཀུན་དགའ་ལགས་ད་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཀུན་དགའ་ལགས་ཀྱིས་སྒང་ནས་གསུངས་སོང་། བོད་མི་དེ་ཚོ་གི་ད་ང་ཚོ་དཔེ་བཞག་ན་ང་རང་ཉིད་ཡིན་ན་རེད། སོ་སོའི་ནང་མི་ཚང་མ་བོད་ནང་ལ་ཡོད་དུས་སྐབས་ལ་ནང་མི་ལ་འབྲེལ་བ་བྱེད་ཡ་དེ་ད་སྐད་འཕྲིན་ཆགས་བསྡད་ཡོད་རེད། སྤྱིར་བཏང་ཡིན་ན་ཅིག་ཨ་མི་རི་ཀ་ནང་ལྟ་བུ་ཡིན་ན་གཅིག་བཀག་པ་ཡིན་ན་ཡ་གཅིག་ཧ་ལས་པ་མང་པོ་ཡོད་རེད། ད་ཡིན་ན་རྒྱ་ནག་གི་དམ་དྲག་གི་འོག་ལ་ཅིག་ད་ཕྱི་ལོགས་ན་ཡོད་པ་གི་རྒྱལ་སྤྱིའི་ཁ་པར་ནང་ལ་སྐད་ཆ་བཤད་ས་མང་པོ་ཅིག་ང་ཚོས་བེད་སྤྱོད་བཏང་ཡ་མེད་རྒྱུ་བྱས་བཀག་སྡོམ་བྱས་ཡོད་དུས་རོང་འབྲོག་མང་ཚོགས་ལ་མཚོན་ན་ཡ་གཞན་པ་བེད་སྤྱོད་བཏང་མ་ཤེས་དུས་སྐད་འཕྲིན་དེ་ལས་སླ་དང་སྟབས་བདེ་བ་ཆགས་ཡོད་དུས་ང་ཚོ་ནམ་རྒྱུན་འབྲེལ་བ་བྱེད་ས་ཆགས་ཡོད་རེད། ད་ཡིན་ན་ཡང་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཕྱི་ལོགས་ན་ཡོད་པ་གི་བོད་པ་དེ་ཚོ་གིས་སྐད་འཕྲིན་གྱི་ནང་ལ་ཚོགས་པ་དེ་འདྲའི་བཙུགས་བྱས་ཨ་ནི་ཆབ་སྲིད་བོད་ཀྱི་ཆབ་སྲིད་དང་རིག་གནས་སློབ་གསོ་ལ་སོགས་པ་གི་སྐོར་ནས་དེའི་ནང་ལ་བགྲོ་གླེང་བྱེད་ཀྱི་ཡོད་པ་དེའི་སྒང་ནས་ཡ་ཀུན་དགའ་ལགས་ཀྱིས་ད་ལྟ་སྐད་འཕྲིན་བཀག་སྡོམ་བྱས་པ་དང་འབྲེལ་བའི་ཐོག་ནས་དགེ་སྐྱོན་གྱི་ཐོག་ནས་དགོངས་ཚུལ་ག་འདྲ་ཡོད། ངས་ད་གིན་ཞུ་ཞུས་རེད། ད་ལྟ་ཁྱེད་རང་གསུངས་སོང་རེད། ག་རེ་ཟེར་ན་སྐད་འཕྲིན་བརྒྱུད་བྱས་ཡང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དེའི་མང་པོ་ཞེ་པོ་ཅིག་འགྲོ་མ་ཐུབ་ཅིག་སྐད་འཕྲིན་ཐོག་ནས་འགྲོ་གི་ཡོད་རེད། དེའི་ཁོ་རའི་སྐད་འཕྲིན་གྱི་དགེ་མཚན་གཅིག་རེད། ད་དེ་དང་ཆབས་ཅིག་ཏུ་ང་ཚོ་དཔེར་ན་ད་བོད་ནས་ཡོང་མཁན་ཚང་མས་མཁྱེན་གྱི་རེད། སྐད་འཕྲིན་ནང་ལ་བཀའ་མོལ་གནང་པའི་སྐད་ཆ་བཤད་པའི་སྐབས་ལ་ཡ་བོད་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡ་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད་དེ། མང་ཆེ་ག་རེ་ཟེར་ན་ཆབ་སྲིད་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད་པ། ཆབ་སྲིད་སྐད་ཆ་བཤད་པ་ཡིན་ན་དེ་ཞེད་སྣང་མ་རེད། ཕ་གིའི་སྐད་ཆ་བཤད་ས་ལ་ཡ་གནོད་ཀྱི་འདུག་ཟེར་གྱི་ཡོད་རེད། ད་བོད་ནང་ནས་ཚུར་སྐད་ཆ་བཤད་ཡོང་པའི་སྐབས་ལ་ང་ཚོ་མི་མང་པོ་གཅིག་གི་བསམ་ཚུལ་ག་རེ་ཡོད་རེད་ཟེར་ན་ཕ་གི་ལས་བློ་ཁོག་ཆེ་འདུག་ག་རེ་ཟེར་ན་སྐད་འཕྲིན་ནང་ལ་ཁོང་ཚོས་སྐད་ཆ་ཤུགས་ཆེ་བཤད་ཀྱི་འདུག་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྐད་འཕྲིན་ནང་ལ་ཆབ་སྲིད་མིན་པའི་བགྲོ་གླེང་དང་དེ་བ་གི་གནས་ཚུལ་མང་པོ་གཅིག་སྐད་འཕྲིན་བརྒྱུད་བྱས་འགྲོ་གི་ཡོད་དུས་འདི་གས་ལ་ཡང་བལྟས་པ་ཡིན་ན་ཨ་ནི་སྐད་འཕྲིན་བཀག་པ་དེ་ཡང་ཕངས་པོ་བྱུང་ཤག་ཟེར་ལབ་ན་ཁོ་ར་ལ་ཡང་རྒྱུ་མཚན་གཅིག་ཡོད་རེད། ད་ཡང་དེའི་རྐྱེན་བྱས་ནས་སྐད་འཕྲིན་གྱི་ནང་ལོགས་ལ་སྐད་ཆ་བཤད་པའི་རྒྱུ་མཚན་བྱས་ནས་ད་གང་ལྟར་རིག་གཞུང་སྐོར་ཡིན་ནའི་འདྲ། ཁོར་ཡུག་སྐོར་ཡིན་ནའི་འདྲ། ཨ་ནི་ཆབ་སྲིད་སྐོར་དང་ཨ་ཅང་ཅིག་འདི་འདྲའི་རྐྱེན་བྱས་ནས་བོད་ནང་ལ་དཀའ་ངལ་འཕྲད་ཡོང་དུས་ཨ་ནི་ཡང་སྐད་འཕྲིན་སྒོ་བརྒྱབ་པ་འདི་ཨ་ནི་འགྲིག་ཤག་ཟེར་འདི་འདྲའི་གི་བསམ་བློ་དེ་མིའི་བསམ་བློའི་ནང་ལ་ཡང་རང་བཞིན་གྱི་བསམ་བློ་དེ་སླེབས་ཡོང་གི་རེད་པ། བྱས་ཙང་འདི་འདྲ་ཡིན་དུས་སྐད་འཕྲིན་འདི་སྒོ་བརྒྱབ་པ་རེད་ཟེར་ཡ་དེའི་ཐོག་ལ་ཡ་མཐའ་གཅིག་ཏུ་འདི་ཡག་པོ་རེད། མཐའ་གཅིག་ཏུ་འདི་སྡུག་ཅག་རེད་ལབ་ཡ་འདི་དངོས་ཡོད་གནས་ཚུལ་ནས་བཤད་པ་ཡིན་ན་ཁག་པོ་རང་ཆགས་བསྡད་ཡོད་རེད། ད་དཔེར་ཆ་བཞག་པ་ཡིན་ན་རིགས་གཅིག་ག་རེ་ཟེར་ན་གནས་ཚུལ་ཆེ་ཆུང་ལ་མ་ལྟོས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་དེ་སྔོན་ལ་སྐད་འཕྲིན་བརྒྱུད་བྱས་སླེབས་ཡོད་རེད་ད། དེ་མི་ཚང་མས་ཤེས་ཀྱི་རེད་པ། གནས་ཚུལ་རྦད་དེ་སྔོན་མ་དང་མ་འདྲ་བའི་1980་གྲངས་ནང་ལ་ཡིན་ན་བོད་ཀྱི་གནས་ཚུལ་ཤེས་དགོས་ཀྱི་ཡོད་ན་ཁ་པར་ནང་ལ་བཤད་དགོས་ཀྱི་ཡོད་རེད། ཡང་མིན་ན་གཅིག་ལ་གཅིག་བརྒྱུད་བྱས་ཡོང་དགོས་ཀྱི་ཡོད་རེད་དེ། ད་དུས་རབས་འགྱུར་བ་ཕྱིན་པའི་རྐྱེན་གྱིས་ཨ་ནི་ད་ལྟ་བོད་ལ་གཅིག་བྱུང་བ་ཡིན་ན་གནས་ཚུལ་ལེགས་ཉེས་ག་རེ་ཡིན་ནའི་སྐད་འཕྲིན་ནང་ནས་གང་ལྟར་སུས་བཏང་ཡོད་མེད་ལ་མ་ལྟོས་པའི་ལམ་སང་ལམ་སང་གོ་ཐུབ་ཡག་གི་ལམ་ཁ་འདི་ད་བརླག་འགྲོ་བའི་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ནའི་ལས་དེའི་རྐྱེན་བྱས་བྱས་ཨ་ནི་བོད་ནང་ལ་ཡོད་མཁན་མི་མང་ལ་ཡང་གང་ལྟར་སྐད་འཕྲིན་ནང་ནས་ཕན་ཚུན་གནས་ཚུལ་བརྗེ་ལེན་དང་བསམ་ཚུལ་བཤད་རེས་བྱས་པའི་རྐྱེན་གྱིས་དཀའ་ངལ་འཕྲད་ཡག་གི་ཉེན་ཁ་འདི་འདུག་སེ་ཉུང་རུ་ཕྱིན་པ་རེད། བྱས་ཙང་འདི་འདྲས་ཅིག་ནས་གཟིགས་པ་ཡིན་ན་གཟིགས་སྟངས་དེ་དངོས་ཡོད་གནས་ཚུལ་དང་དྲང་པོ་རེ་ཅིག་ལ་ཡང་བསྡད་ཀྱི་རེད་བསམ་གི། ད་སྐད་འཕྲིན་མེད་ན་ག་རེ་བྱས་བྱས་བྱེད་དགོས་རེད་ཟེར་ཏེ་ད་ལྟ་ཕར་བལྟས་པ་ཡིན་ན་ཕལ་ཆེར་ལམ་ཁ་མེད་པའི་བཟོ་འདྲ་ཅིག་ཡོད་རེད། ད་ལམ་ཁ་མེད་པ་ཡིན་ན་ད་ག་རེ་སྒང་ལོག་དགོས་རེད་ཟེར་ན་ཨ་ནི་ཁ་པར་བརྒྱུད་བྱས་སྐད་ཆ་བཤད་ཡ་དེ་རེད། དེ་ཡིན་དུས་ད་འབྲེལ་བ་དེ་རང་བཞིན་གྱིས་ཆུང་འགྲོ་གི་ཡོད་རེད། ད་ཡང་དེ་ལ་ལྟོས་ནས་རྒྱ་ནག་གཞུང་གིས་སྐད་འཕྲིན་བརྒྱུད་བྱས་ཁྱབ་བསྒྲགས་མང་པོ་བྱེད་ཡ་དང་ད་རྒྱ་ནག་གཞུང་འབྲེལ་གྱི་འདི་གའི་ཚང་མ་ལོག་དེ་དགག་བྱ་མེད་པ་བྱས་སྐད་འཕྲིན་ནང་ལྟ་ཐུབ་ཀྱི་ཡོང་དུས་ཡང་འདིས་མིའི་ཀླད་པ་བཀྲུ་ཡ་བཟོ་འདྲ་འདི་འདྲའི་ཐོག་ནས་ཆ་བཞག་པ་ཡིན་ན་རྒྱ་ནག་གུང་ཁྲན་གྱི་དྲིལ་བསྒྲགས་བྱེད་ཡ་གི་ནུས་པ་དེ་ལ་ཡང་སྐྱོན་རྒྱག་གི་ཡོད་རེད། ལགས་སོ། དེ་ནས་ཀུན་དགའ་ལགས་ད། ཀུན་དགའ་ལགས་ཀྱིས་གཟིགས་ཡོད་ན་ཉེ་བའི་ཆར་ང་ཚོའི་བོད་དོན་ལས་འགུལ་བ་དང་ནི་ད་ལྟ་ཨ་རིའི་ནང་ལ་འབུམ་རམས་པ་གི་སློབ་གཉེར་གནང་བཞིན་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། ད་ཨ་རིའི་ནང་གི་ཚགས་ཤོག་སྐད་གྲགས་ཅན་ལབ་ན་འདྲ་Washington Post་སྒང་ལ་སྐད་འཕྲིན་བཀག་སྡོམ་དང་འབྲེལ་བའི་དབྱེ་ཞིབ་ཀྱི་རྩོམ་ཡིག་ཅིག་སྤེལ་བཞག་འདུག་རྩོམ་ཡིག་དེའི་ནང་ལ་ད་སྤྱིའི་ཆ་ནས་ནི་རྒྱ་ཆེ་ས་ནས་སྐད་འཕྲིན་བཀག་སྡོམ་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་ཡ། དེ་ལ་ད་ཅིག་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་རྒྱུ་མཚན་ཅིག་དྲངས་པའི་ཐོག་ལ། སྐད་འཕྲིན་བེད་སྤྱོད་བཏང་མཁན་བོད་མི་ཇི་ལྟར་ཇེ་མང་སོང་བ་དང་མཉམ་དུ་ཨ་ནི་ལས་འགུལ་སྤེལ་མཁན་དང་ཨ་ནི་ཁྲོམ་སྐོར་བྱེད་མཁན་ལ་སོགས་པའི་ནང་ལ་བོད་མི་ཡོང་མཁན་ཇེ་ཉུང་འགྲོ་གི་འདུག་ལབ་ནས་སྡོམ་ཚིག་དེ་འདྲ་ཅིག་བཀོད་བཞག་འདུག་ཀུན་དགའ་ལགས་ཀྱིས་རྩོམ་ཡིག་ཧྲིལ་བོ་ལ་གཟིགས་ཡོད་ན་འདིའི་སྒང་ལ་དགོངས་ཚུལ་ག་འདྲ་འདུག་འདི་ངས་དོ་སྣང་བྱུང་། ད་འདི་ག་རེ་ཟེར་ན་ད་ལྟ་འདིའི་རྩོམ་ཡིག་བྲིས་གནང་མཁན་ཁོ་རང་ཚོས་ཅིག་ཀུན་སློང་བཟང་པོའི་ཐོག་ནས་སྐད་འཕྲིན་བེད་སྤྱོད་བྱེད་རྒྱུ་མི་འདུག་སྐད་འཕྲིན་བེད་སྤྱོད་བྱས་པ་ཡིན་ན་ང་ཚོ་དེ་ཡ་འཐབ་རྩོད་ལ་ཡ་གནོད་ཀྱི་འདུག་སྐད་འཕྲིན་བེད་སྤྱོད་བྱས་པ་ཡིན་ན་ཉེན་ཁ་འདུག་བྱས་རྗེས་དེའི་ཐོག་ལ་ཡ་ཁོ་ཚོས་སྐད་འཕྲིན་གྱི་ཚབ་བྱེད་ཐུབ་པའི་གཞན་དག་གི་མཉེན་ཆས་དེ་འདྲ་བཟོ་ཡ་ལ་ཁོ་ཚོས་འབད་བརྩོན་བྱས་དེ་འདྲས་བྱས་པ་ངས་འདི་སྔོན་ལ་ཡ་གོ་མྱོང་ཡོད། གོ་མྱོང་ཡོད། ད་ཡིན་ནའི་འདི་མི་གཅིག་གི་བསམ་ཚུལ་རེད། མི་ག་རེ་ཡིན་ནའི་ང་ཚོ་གནད་དོན་གཅིག་ལ་ཡང་བསམ་ཚུལ་བཤད་པའི་སྐབས་ལ་ཚང་མས་དཔྱད་གཞི་བྱེད་ཡ་རེད་མ་གཏོགས་གནས་ཚུལ་གཅིག་བཤད་པ་འདི་ཡོངས་སུ་རྫོགས་པ་བདེན་པ་རེད་ཟེར་བྱས་ལབ་ཡ་འདི་ཁག་པོ་རེད། དཔེར་ན་སྤྱི་ཡོངས་ནས་བཤད་པ་ཡིན་ན་ངས་ད་གིན་ཞུ་ཞུ་རེད། རྒྱ་ནག་གཞུང་གི་ཁྱབ་བསྒྲགས་འདི་བྱེད་ཡ་དང་ཁོ་རང་ཚོའི་འདོད་ཕྱོགས་གནས་ཚུལ་སྤེལ་ཡ་འདི་སྐད་འཕྲིན་ནང་ནས་སྤེལ་ཡོང་དུས་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་དགེ་མཚན་རེད་པས་ཟེར་ན་བཀག་པ་འདི་དགེ་མཚན་ལ་ཡང་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་རྒྱ་ནག་གི་ཕྱིན་ཅི་ལོག་པའི་བསམ་བློ་འདི་དང་ཕྱིན་ཅི་ལོག་པའི་དྲིལ་བསྒྲགས་བྱེད་ཡ་འདི་ང་ཚོའི་སྤྱི་ཚོགས་ནང་བཀག་ཐུབ་པ་ཡིན་ན་འདིས་མི་ལ་ཡང་རང་བཞིན་གནོད་སྐྱོན་འགྲོ་གི་མ་རེད། ཁོ་དགེ་མཚན་གཅིག་རེད། ད་དེ་ལ་གཞིགས་ནས་ད་ལྟ་ཁྱེད་རང་གོང་དུ་གསུངས་སོང་རེད། སྐད་འཕྲིན་བརྒྱུད་བྱས་ཆོས་དང་རིག་གཞུང་གི་བགྲོ་གླེང་བྱེད་ཡ། དཔེར་ན་སྐད་འཕྲིན་བརྒྱུད་ནས་འདིའི་ནང་ལ་ཡང་ནང་ཆོས་ཀྱི་དོན་སྙིང་ངོ་སྤྲོད་བྱེད་ཡ། སྐད་འཕྲིན་བརྒྱུད་ནས་རྒྱལ་བ་རིན་པོ་ཆེ་འདི་བ་གསུང་ཆོས་གནང་བ་དང་ངོ་སྤྲོད་བྱེད་ཡ་འདི་གའི་དེ་གང་ལྟར་ཐབས་ཤེས་རབ་གཅིག་བྱས་པ་ཡིན་ན་ཡང་འདིའི་ནང་ནས་ཕར་འགྲོ་ཐུབ་ཡ་ལམ་ཁ་ཅིག་འདི་ནང་ཡོད་རེད། གཉིས་ནས་ག་རེ་ཟེར་ན་བོད་ནང་ལོགས་ལ་དེ་མ་ཐག་ཏུ་གནས་ཚུལ་བྱུང་བ་ཡིན་ན་སྐད་འཕྲིན་བརྒྱུད་བྱས་བཏང་ཡོང་ཡག་ལམ་ཁ་ཅིག་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་འདི་འདྲའི་ཐོག་ནས་བལྟས་པ་ཡིན་པ་ཡིན་ན་ཨ་ནི་ཡང་འདི་ག་རེ་ཟེར་ན་ང་ཚོ་ལ་ཡང་ཏོག་ཙམ་ཅིག་གྱོང་གུན་ཕོག་ཤག་ཅེས་འདི་འདྲའི་གི་བསམ་བློ་བཏང་བ་ཡིན་ནའི་འདི་ནང་ཏན་ཏན་བསམ་བློ་འདི་བཏང་ཡག་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་འདི་གཉིས་ནས་ད་ཆེ་ས་ནས་བཤད་པ་ཡིན་ན་ང་ཚོ་ལ་ཡང་གནོད་སྐྱོན་འདི་ག་རེ་ཡོད་རེད་ཟེར་ན་ང་ཚོས་འདི་ནས་ད་གནས་ཚུལ་ཕར་ག་རེ་ཟེར་དགོས་རེད། སྐད་འཕྲིན་ནང་ལ་བགྲོ་གླེང་བྱེད་ཡ་དེ་འགག་པ་དེ་ཡང་རྒྱ་ནག་གཞུང་གི་ཕི་ནས་ཚུར་འདྲ་མི་འདྲ་ལས་འགུལ་སྤེལ་ཡོང་ཡ་འདི་འགག་ཡ་ལ་ཡ་ད་བཀག་སྡོམ་བྱེད་ཡ་ལ་ཡ་ད་རེས་འདི་བྱས་པ་དེ་ནུས་པ་ཆེན་པོ་ཐོན་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་གར་གཞུང་གིས་སྐད་འཕྲིན་བཀག་སྡོམ་གནང་ཡ་དེ་རྒྱ་ནག་གི་ཤུགས་རྐྱེན་འདི་ད་གང་ལྟར་ཚོང་གི་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་འདི་རྒྱ་ནག་ལ་ཡ་མ་སླེབས་ཡ་གི་དོན་དག་ལ་ཡ་འདི་བཀག་རེད་པ། ད་ད་ལྟ་དེ་ཨ་རི་གཞུང་གིས་ད་ལྟ་བཀག་གི་ཡིན་ཟེར་ལབ་ཡ་འདི་ག་རེ་ཟེར་ན་ཁོ་རྒྱ་ནག་གི་ཤུགས་རྐྱེན་འདི་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་དུས་འདི་བཀག་པ་ཡིན་ཟེར་ལབ་ཀྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདི་ང་ཚོས་མི་སོ་སོའི་གཟིགས་ཕྱོགས་མ་འདྲ་ཡོང་གི་རེད། གཟིགས་ཕྱོགས་འདི་མཐའ་གཅིག་ཏུ་བདེན་པ་རེད། འདི་མཐའ་གཅིག་ཏུ་འགྲིག་པ་རེད་ཟེར་བྱས་འདི་ལབ་ཡ་ཡོད་མ་རེད། སྐད་འཕྲིན་ལ་ཡང་དགེ་མཚན་ཡོད་རེད། དེ་ལ་ལྟོས་པའི་སྐྱོན་ཏན་ཏན་འདི་ནང་ལ་ཡང་ཡོད་རེད། ལགས་སོ། དེ་ནས་ད་ཀུན་དགའ་ལགས་ང་ཚོ་སྤྱིའི་ཆ་ནས་ད་འདས་པའི་ལོ་ཁ་ཤས་ཀྱི་རིང་ད་འདས་པའི་ལོ་10་ལྷག་ལ་སོ་སོ་གི་ལས་ཀ་གི་ཉམས་མྱོང་ལ་གཞི་ནས་བཤད་པ་ཡིན་ན་ཡང་ད་བོད་ནང་གི་བོད་མིའི་འཚོ་བ་དང་གནས་ཚུལ་ད་གཞན་ཡང་ཨ་ནི་ང་ཚོ་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ལ་སོགས་པ་མང་ཆེ་ཤོས་དེ་ད་རོང་འབྲོག་མང་ཚོགས་ཀྱི་ཡིག་རྨོངས་པ་ཆགས་བསྡད་ཡོད་རེད། ཁོ་ཚོ་ལ་མཚོན་ན་ཨ་ནི་སྐད་འཕྲིན་དེ་ལས་སླ་དང་ཨ་ནི་སྟབས་བདེ་བ་ཅིག་ཆགས་བསྡད་ཡོད་རེད། ཡང་དེ་དང་མཉམ་དུ་ད་ད་ལྟ་ཧོབ་ཏེ་སྒང་ལ་སྐད་འཕྲིན་སྒོ་རྒྱག་གི་རེད་ལབ་དུས་སྐབས་ལ་ཁོ་ཚོ་གིས་ད་ཅིག་མཉེན་ཆས་གཞན་པ་དང་ཨ་ནི་ཐབས་ལམ་གཞན་པ་ཧ་མ་གོ་ཡ་དང་དེ་འདྲའི་གི་དཀའ་ངལ་སྐད་ཆ་བཤད་མཁན་འདུག་དེ་ནས་ད་སྤྱིར་བཏང་ནས་ད་ལྟ་སྐད་འཕྲིན་བཀག་སྡོམ་དེ་བོད་ནང་གི་བོད་མི་ཚོས་ཤེས་དགོས་པ་ཅིག་ལ་རྒྱལ་སྤྱིའི་ནང་ལ་ཁྱོན་ཡོངས་ཀྱི་ནང་ནས་སྐད་འཕྲིན་ལྟ་བུའི་བེད་སྤྱོད་གཏོང་བསྡད་པ་གི་འདི་འདྲའི་གི་ད་ཁ་པར་གི་སྐད་ཆ་བཤད་ས་མང་པོ་ཅིག་བོད་ནང་ལ་རྒྱ་ནག་གི་བཀག་སྡོམ་བྱས་ཡོད་པ་དང་། ཨ་ནི་ད་ལྟ་སྐད་འཕྲིན་བཀག་སྡོམ་དེ་ཨ་མི་རི་ཀ་གི་ཅིག་ནག་ཉེས་ལབ་དགོས་རེད་བ། དེ་མ་ཡིན་པ་བྱས་རྒྱ་ནག་གཞུང་གིས་ང་ཚོ་བོད་མི་རིགས་ལ་ད་འདི་འདྲའི་གི་གདམ་ག་ཅིག་མ་བྱས་སྤྲད་མེད་པ་འདིའི་སྒང་ལ་ག་འདྲ་དགོངས་ཀྱི་འདུག་ད་ད་ལྟ་ག་རེ་རེད་ཟེར་ན། སྐད་འཕྲིན་དེ་མེད་པ་ཡིན་ན། ད་གཞན་དག་གི་ལམ་ཁ་དེ་ཕལ་ཆེར་མེད་པ་བཟོ་འདུག་ད་ལམ་ཁ་མེད་པ་བཟོ་དུས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་སྤྱིར་བཏང་བོད་ནང་ལ་དམ་དྲག་ཡོད་པ་དང་ལྷག་པར་དུ་ཉེ་བའི་ལོ་ཤས་ནང་ལ་ཚན་རིག་ལག་རྩལ་ལ་བརྟེན་བྱས་སྐད་འཕྲིན་དེ་བཀག་སྡོམ་བྱེད་ཀྱི་ཡོད་རེད་པ། ན་ནིང་རེད་ཟླ་བ་ཁ་ཤས་ཅིག་སྔོན་ལ་ཡ་སྐད་འཕྲིན་ཐོག་ཁྲིམས་ཅིག་བཟོས་ཡོད་རེད། མི་བརྒྱད་བྱས་པའི་ཨ་ནི་ཚོགས་པ་ཅིག་ཡོད་པ་ཡིན་ན་དེའི་ནང་ལ་འདྲ་མི་འདྲ་བཤད་པ་ཡིན་ན་ཨ་ནི་ཁོང་ཚོས་ཉེས་པ་བཏང་གི་ཡིན་ཟེར་དེ་འདྲས་ཀྱི་སྐབས་དེ་དུས་ཁོང་ཚོས་ཁྱབ་བསྒྲགས་བྱས་ཡོད་རེད། ད་ད་ལྟ་འདི་བྱེད་དུས་ད་ད་ལྟ་དཔེར་ན་ཊེ་ལི་གྷ་རམ། ཝ་ཊི་སི་ཨེབ། ད་ག་ནང་ལྟར་གྱི་ད་ལྟ་འདི་ག་རེ། སིག་ནལ། ཨ་ནི་ལའིན་ཟེར་ཡ་འདི་ཡོད་རེད། འདི་གས་ཡོད་རེད། འདི་གས་ཐོག་འབྲེལ་བ་བྱས་བྱས་ལག་པ་གོམས་པ་ཡིན་ན་སྐད་འཕྲིན་དང་གཅིག་པ་རེད། དེ་ལས་འདི་ཡིན་ནའི་ག་རེ་ཟེར་ན་བོད་ནང་ལ་ཡང་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་རྒྱ་གར་ནང་ལ་སྐད་འཕྲིན་བཀག་པ་རེད་དེ། སྐད་འཕྲིན་བཀག་ནས་རྒྱ་གར་ལ་བསྡད་མཁན་དང་དཔེར་ན་ནུབ་ཕྱོགས་ཡུལ་གྲུ་ཁག་ལ་བསྡད་མཁན་གྱི་མི་ཕར་ཚུར་ལ་འབྲེལ་བ་བྱེད་ལ་དཀའ་ངལ་ག་གེ་མེད་པ། མངོན་གསལ་དོད་པོ་ཅིག་ག་རེ་ཡོད་ཟེར་ན་སྐད་འཕྲིན་བཀག་ནས་བཟུང་སྟེ་ཝ་ཊི་སི་ཨེབ་དང་ཊེ་ལི་གྷ་རམ་ཏར་འཕྲིན་འདི་བེད་སྤྱོད་བྱེད་མཁན་ཧོབ་ཏེ་མང་རུ་ཕྱིན་ཡོད་རེད་པ། འདི་ག་རེ་རེད་ཟེར་ན་རང་དབང་ལུང་པའི་ནང་ལ་དཀའ་ངལ་དེ་ཡོད་མ་རེད། ད་ཕ་གིར་ལ་ཡང་ག་རེ་རེད་ཟེར་ན་སྐད་འཕྲིན་འདི་གས་ད་ལྟ་གོང་དུ་ཞུས་པའི་མཉེན་ཆས་གཞན་དག་འདི་གས་དེ་བོད་ནང་ལ་གལ་སྲིད་མར་ཕབ་ལེན་བྱས་པའི་དབང་དུ་བཏང་བ་ཡིན་ན་འགྲོ་ཐུབ་ཀྱི་མེད་དུས་ཨ་ནི་འདིའི་འབྲེལ་བ་དེ་ཆད་སོང་ཅེས་ཟེར་གྱི་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་ད་ལྟ་ད་དུ་བ་སྒེར་པ་མང་པོ་ཅིག་གིས་ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ན། ད་གལ་སྲིད་ཨ་མི་རི་ཀའི་ནང་ལ་མཐའ་གཅིག་ཏུ་བཀག་པ་ཡིན་ན་ཨ་ནི་ཕ་གིར་འབྲེལ་བ་བྱས་མི་འདུག་ལམ་ཁ་ག་རེ་ཡོད་རེད་ཟེར་ཡ་དེ་བསམ་བློ་བཏང་གི་ཡོད་རེད། ལགས་སོ་ལགས་སོ། ཨ་ནི་ཀུན་དགའ་ལགས། ང་ཚོས་དེ་རིང་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཨ་མི་རི་ཀ་གི་ནང་དུ་སྐད་འཕྲིན་བཀག་སྡོམ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན།